ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོང་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ར་ཤི་ཡ་གཉིས་ལྐོག་ལྐོག་སུད་སུད་ནས་རྡུལ་ཕྲན་མཚོན་ཆ་གི་ཚོད་ལྟ་བྱེད་ཀྱི་ཡོད་པའི་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་སྐྱོན་བརྗོད་དེ་ལ་ཨ་ནི་བཟང་ངན་གཉིས་ཀ་གི་ལྟ་ཚུལ་འདྲ་ཅིག་ཡོད་པ་བཤད་རྒྱུ་པ་དང་ཚོགས་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཆགས་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་3ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཐོག་ནས་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཟུང་འབྲེལ་གྱི་ཐོག་ནས་ད་མངོན་འགྱུར་མ་ཡིན་པ་གི་གསང་བ་གི་ཐོག་ནས་རྡུལ་ཕྲན་གྱི་མཚོན་ཆ་ཨ་ནི་ཅིག་དམིགས་བསལ་གྱི་ད་ཚོད་ལྟ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་སྔོན་ཡིན་ན་ཌོ་ནལ་ཊམ་ཕ་གིས་ད་ཅིག་ར་ཤི་ཡ་མངོན་གསལ་དོད་པོ་གི་ཐོག་ནས་རྡུལ་ཕྲན་མཚོན་ཆ་ཧ་ལས་པ་གི་ཞེད་སྣང་ཚ་བོ་དེ་འདྲ་ཅིག་ཚོད་ལྟ་བྱས་ནས་ཚོད་ལྟ་ལེགས་གྲུབ་བྱུང་གི་རྗེས་ལ་ཁོ་རང་གི་ཨ་མི་རི་ཀ་གི་ངོས་ནས་རྡུལ་ཕྲན་མཚོན་ཆ་དམིགས་བསལ་གྱི་ད་ཆི་ཟེར་གི་རེད་ཅིག་ཚོད་ལྟ་བྱེད་དགོས་པའི་གི་དེ་འདྲ་གི་བཀའ་བཏང་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ན་ད་རུང་ཡིན་ན་དེ་འགོ་བཙུགས་ཐུབ་ཡོད་པའི་གི་གནས་ཚུལ་ཐོན་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་དེ་འདྲ་ཡིན་ན་1992ནས་བཟུང་ཨ་མི་རི་ཀ་གིས་རྡུལ་ཕྲན་མཚོན་ཆ་གི་དམིགས་བསལ་གྱི་ཚོད་ལྟ་མ་བྱས་ནས་ད་ལོ་33ཙམ་རེད་དུས། འདི་གི་རྗེས་ལ་ད་ཌོ་ནལ་ཊམ་ཕ་གིས་བཀའ་གཏོང་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་ཉེན་ཁ་ཧ་ཅང་གི་ཆེན་པོ་ཅིག་རེད། དེ་དུས་འདི་ལ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་ཁབ་མང་པོ་ཞིག་གིས་ཨ་ནི་ཅིག་ཆི་ཟེར་གི་རེད་ཨ་མི་རི་ཀ་ལ་དེ་དང་འབྲེལ་བའི་སྐྱོན་བརྗོད་ཧ་ཅང་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཨ་མི་རི་ཀ་གི་འགོ་ཁྲིད་གཙོ་བོ་ཡིན་ན་འདི་གི་རང་བཞིན་གྱི་འཛམ་བུ་གླིང་ནང་ལོགས་ལ་ད་ཆི་ཟེར་གི་རེད་ཅིག་རྡུལ་ཕྲན་གྱི་དམག་འཁྲུག་ཡོང་རྒྱུ་ལ་ཉེན་ཁ་ཧ་ཅང་གི་ཆེན་པོ་ཡོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་ད་དཔེ་མི་སྲིད་ཀྱི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། ད་དེ་སྔོན་ཁོ་རང་གི་དེ་འདྲ་བཀའ་གཏོང་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་དེ་ཚོ་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཡོང་དུས་ཨ་ནི་ཅིག་ཁོ་རང་གི་བྱེད་གི་མེད། ཨ་ནི་ཅིག་བྱེད་དགོས་ཡག་གི་དོན་དག་མི་འདུག་ང་ཚོ་རྒྱུན་དུ་ནས་བྱེད་བསྡད་ཀྱི་ཡོད་རེད་ཟེར་ཡག་གི་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། རྗེས་ལ་ཡང་ཁོ་བཀའ་གཏོང་ཡིན་ཟེར་དུས་ཙམ་པ་ད་གཞན་པ་གི་ར་ཤི་ཡ་དེ་ཚོ་གི་བྱེད་གི་འདུག་དེ་ནས་ང་ཚོ་བྱེད་དགོས་ཟེར། ད་གང་ལྟར་དེ་འདྲ་སྐད་ཆ་འདྲ་མི་འདྲ་ཁོ་ཆི་ཟེར་གི་རེད་ཁོ་ད་ཅིག་སྔ་ཚིག་ཤིང་ཀ་ལྟ་བུ་སྐད་ཆ་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རེད། ད་དེ་རིང་ཁོ་གི་སྐད་ཆ་བཤད་རྒྱུ་དེ་ཆི་རེད་ཟེར་དུས་ཙམ་པ་ད་དེ་རིང་ཁོ་གི་ཨ་མི་རི་ཀ་ལ་གི་དམིགས་བསལ་གྱི་བདེ་སྲུང་། ད་བདེ་སྲུང་ཟེར་མ་རང་ཁོ་རང་ཚོ་དམག་གི་ལྷན་ཁང་ཟེར་ནི་རེད་མི་རེད། Department of Defense ལབ་ཡ་དེ་ལ་ཁོ་གི་Department of War ལབ་ནས་ད་བཅོས་བསྒྱུར་གཏོང་གི་སོང་བ། དེ་ཡིན་ཙམ་པ་ད་དེ་ལ་བཀའ་གཏོང་རྒྱུ་ནི་རྒྱུ་མཚན་ག་རེ་ཡིན་ཟེར་དུས་ཙམ་པ་ད་ད་ལྟ་ཁོ་གི་བཤད་ཚུལ་བྱས་པ་ཡིན་ན་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དེ་ཟུང་འབྲེལ་གྱི་ཐོག་ནས་ལྐོག་ལྐོག་སུད་སུད་ལ་ཨ་ནི་ཅིག་ས་འོག་གི་ད་དེ་འདྲ་ལ་ཨ་ནི་ཅིག་རྡུལ་ཕྲན་གྱི་མཚོན་ཆ་ཚོད་ལྟ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འདུག་ཟེར། དེ་ཡིན་ཙམ་པ་ད་ས་འོག་དེ་འདྲ་གི་ཚོད་ལྟ་བྱེད་བསྡད་དུས་ད་མི་མང་པོ་ཅིག་གིས་གང་ཡང་ཅིག་མགོ་ཚོས་ཀྱི་ཡོད་མ་རེད་ཟེར། དེ་ཁོ་ཧ་གོ་གི་ཡོད་ཟེར། དེ་འདྲ་ཅིག་ཁོ་རང་ཚོ་བྱེད་བསྡད་པའི་གི་ཆི་ཟེར་གི་རེད་ཅིག་གནས་སྟངས་འདུག་ཟེར། དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་ཡི་དེ་འདྲ་བསྡད་རྒྱུ་ན་མི་འགྲིག་ཚོ་ཨ་ནི་ཅིག་ངེས་པར་དུ་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ནས་ད་ང་ཚོ་དགྲ་ལ་འགྲོ་ཁ་ལ་མོ་གྲི་དེ་ཚོ་ཡིན་ན་བདའ་ནས་བལ་དུ་གྲི་རྣོན་པོ་བཟོ་ནས་འགྲོ་དགོས་རེད་བ། མདུང་ཡིན་ན་མདུང་གི་རྩེ་དེ་ཚོ་ཕར་རྣོན་པོ་བཟོ་ནས་མ་གཏོགས་དགྲ་རྒྱག་ཡོང་དུས་ཙམ་པ་ད་གྲི་རྣོན་པོ་མིན་མདུང་རྩེ་མེད་ན་ད་དགྲ་རྒྱག་ན་ཅིག་སོ་སོ་ཤི་རྒྱུ་དང་ཕམ་ཁ་ཡོང་རྒྱུ་མ་གཏོགས་གང་ཡང་མེད་བསྡད་པའི་དེ་འདྲ་ཡིན་དུས་ད་དགྲ་ལ་འགྲོ་དགོས་ན་ཐོག་མ་གི་ལག་ཆ་དེ་ཚོ་ཡག་པོ་ཡོད་དགོས་རྒྱུ་གི་གནས་སྟངས་མ་རེད། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་རྡུལ་ཕྲན་གྱི་མཚོན་ཆ་ད་དེ་ཚོ་ཞེད་སྣང་ཚ་བོ་ཚོད་ལྟ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་རྡུལ་ཕྲན་གྱི་དམག་འཁྲུག་ཡོང་རྒྱུ་གི་ཉེན་ཁ་གྲང་མོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དུས་ད་དེ་ལ་དཔོག་པའི་གི་གྲ་སྒྲིག་སོ་སོར་མེད་པ་ཡིན་ན་ཉེན་ཁ་ཧ་ཅང་ཆེན་པོ་ཆགས་འགྲོ། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཌོ་ནལ་ཊམ་ཕ་གིས་ད་ཁོ་རང་ཚོ་གི་ཅིག་གཙོ་བོ་ཆི་ཟེར་གི་རེད་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་རྒྱུ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་ཁབ་འདི་གཉིས་ལྐོག་ལྐོག་སུད་སུད་ནས་དེ་འདྲ་བྱེད་བསྡད་ཀྱི་འདུག་ཟེར། དེ་ཡིན་ཙམ་པ་ད་ང་ཚོ་ཁོ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་ད་ཆི་ཟེར་གི་རེད་ཧོ་ཐུ་ཀལ་དྲག་ད་ཅིག་མགྱོགས་པོར་ཡོང་རྒྱུ་དང་གང་ལྟར་དེ་འདྲ་གི་གནས་སྟངས་ཡོང་མི་སྲིད་པ་མིན་པའི་གི་རྒྱུ་མཚན་གཙོ་བོ་ཁོ་གི་དེ་འདྲ་འདྲ་ཅིག་བཤད་ནས་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད་ཅིག་རྡུལ་ཕྲན་གྱི་མཚོན་ཆ་ཚོད་ལྟ་བྱེད་རྒྱུ་ཟེར་ན་མི་འདུག་གཙོ་བོ་ད་ཁོ་རང་ཚོ་གི་འདི་འདྲ་བྱེད་བསྡད་པའི་གི་རྒྱུ་མཚན་ལྟར་ནས་ཁོ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དམིགས་བསལ་གྱི་བཤད་རྒྱུ་བཤད་མཁན་འགའ་སྐད་ཆ་ཆེ་ལོག་འདུག་ཟེར་ན། ད་ཌོ་ནལ་ཊམ་ཕ་གི་དེ་འདྲ་ལོ་རྒྱུས་དེ་འདྲ་ཡིན་ན་དང་པོ་དེ་ཁོ་རང་གི་ད་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་དགོས་དུས་འདི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱིས་ལྐོག་ལྐོག་སུད་སུད་ནས་ས་འོག་ལ་ད་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཀྱི་འདུག་ཟེར་ཟེར་གི་ཡོད་རེད་ཟེར་ནས་བཤད་བསྡད་པ་དེ་འདྲ་བཤད། གཞན་པ་ཁ་ཤས་ཀྱིས་ཆེ་ལོག་འདུག་ཟེར་ན་ད་ཁོ་གི་དེ་འདྲ་ལོ་རྒྱུས་དེ་བཀའ་གཏོང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཕར་ཕྱོགས་ད་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གིས་ཅིག་དངོས་གནས་དྲང་གནས་ཀྱི་རྡུལ་ཕྲན་གྱི་མཚོན་ཆ་ཚོད་ལྟ་དེ་འདྲ་བྱས་ཡོད་ན་ད་དེ་སྐྲག་ནས་ཉེན་ཁ་ཆེན་པོ་ཅིག་མཐོང་ནས་དེ་གི་རང་བཞིན་གྱི་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ཡག་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་ད་ད་ལྟ་ཡིན་ན་འཛམ་གླིང་གི་ཆི་ཟེར་གི་གྲང་དམག་རྙིང་པ་འདྲ་ཅིག་སླེབས་ཡག་གི་འགོ་བཙུགས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་ད་དེ་འདྲ་ཡིན་ན་ང་ཚོ་གི་གོ་མཚོན་དང་དམག་གི་སྟོབས་ཤུགས་དེ་ཚོ་གི་འགྲན་བསྡུར་ཟེར་ཡག་ཅིག་རེད་བ། Arm race ལབ་ཡ་ད་དེ་རང་བཞིན་གྱི་བྱུང་བསྡད་པའི་གི་གནས་ཚུལ་ཅིག་ཆགས་ཡོང་གི་འདུག་ཟེར་དེ་ཅིག་བཤད་ཡོང་འདུག་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་ད་ས་སྒང་ནས་འགྲོ་རྒྱུ་ཙམ་མ་ཟད་ ཆུ་འོག་ལ་འགྲོ་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་ཁུར་ཐུབ་ཡག་གི་དམིགས་བསལ་གྱི་འཕུར་གྲུ་དེ་འདྲ་བཟོས་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་དེ་ཚོ་ཧ་ཅང་གི་ཉེན་ཁ་ཆེན་པོ་ཡིན་པའི་གི་གནས་ཚུལ་གཅིག་རེད་ནི་ལ་རེད། དེ་དང་མཉམ་དུ་ལྔ་པ་དེ་ཅི་རེད་ཟེར་ན། 1990 ཐམ་པ་ནས་བཟུང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་བར་ལ་དམིགས་བསལ་གྱི་དེ་འདྲ་གི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་ཟུང་འབྲེལ་གྱི་ཅིག་ཚོད་ལྟ་བྱེད་རྒྱུ་མེད་པའི་གི་དེ་འདྲ་གི་ད་མཚམས་བཞག་ཡོད་པའི་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་ད་ད་རེས་ཌོ་ནལ་ཁྲམ་ཕུ་གི་སྐྱོན་བརྗོད་བྱེད་རྒྱུ་དེ་ཁོ་གཉིས་ཟུང་འབྲེལ་ལྐོག་ལྐོག་སུད་སུད་ནས་ད་སྔོན་མ་ཅིག་མཚམས་བཞག་རྒྱུ་དེ་ད་མེད་པ་བཟོ་ནས་རྩིས་མེད་གཏོང་ནས་ཨ་ནི་ལྐོག་ལྐོག་སུད་སུད་ནས་དེ་འདྲ་བྱེད་ཀྱི་འདུག་ཟེར་ཡ་གི་སྐྱོན་བརྗོད་ཆེན་པོ་བྱེད་བསྡད་ཡ་དེ་རྒྱུ་མཚན་འདི་འདྲ་ལ་ཐུག་རེད་ཟེར་ཡ་གི་གནས་ཚུལ་ཐོན། ད་གང་ལྟར་ད་ལྟ་ཡིན་ན་ད་ཨ་མི་རི་ཀ་གཙོས་པའི་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད། ཨ་ནི་ཀྱི་ར་ཤི་ཡ་དེ་ཚོ་བར་ལ་ད་ཉིན་རེ་ནས་ཉིན་རེ་འགལ་ཟླ་ཇེ་ཆེར་འགྲོ་བའི་གི་རྣམ་པ་ཤུགས་ཆེན་མོ་དེ། འགལ་ཟླ་དེ་འདྲ་ཡིན་ན་ད་ག་ཚིག་གི་མཚོན་ཆ་ཙམ་མ་ཡིན་པ་རྡུལ་ཕྲན་གྱི་མཚོན་ཆ་གི་འགལ་ཟླ་ཆེན་པོ་ཞིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཁོ་རང་ཚོ་ཙམ་མ་ཡིན་པ་ཀྱི་དངོས་སུ་ད་རྡུལ་ཕྲན་གྱི་མཚོན་ཆ་གི་དམག་འཁྲུག་ཞིག་བྱུང་བ་ཡིན་ན་འཛམ་བུ་གླིང་ལ་ཧ་ཅང་གི་ཉེན་ཁ་ཆེན་པོ་འཕྲད་སྲིད་པའི་གི་ད་གང་ལྟར་དེ་འདྲ་གི་གནས་སྟངས་ཐོ་ཅོག་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་འགྲོ་བཞིན་པའི་གི་གནས་ཚུལ་ཐོན་བསྡད་པ་རེད། འདི་འདྲ་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་འདྲ་ཡང་ང་ཚོ་མཉམ་དུ་ལ་ཡང་བློ་ཤེས་འོང་གི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་དེ་འདྲ་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག་ཅེས།